དེ་ལས་ཁ་ཅིག་གིས་རྩོད་པ་རྩོད་པར་ཉན་ཐོས་ཀྱི་ཐེག་པར་ཆོས་ཀྱི་བདག་མེད་བསྟན་གྱི་ཡོད་ན། ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་འགྲོ་གི་འདུག་རྩོད་པ་དེར་ཐལ། འོ་དེ། ད་ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་རོ་ཞེས་རྩོད་པ་རྩོད་མཁན་གྱི་ཕྱོགས་སྔ་དེ་སུ་རེད་ཟེར་དུས། ད་ཕྱོགས་སྔ་དེ་སློབ་དཔོན་ལེགས་ལྡན་འབྱེད་བྱེད། ད་གོ་སོང་། དེ་ལ་ཡང་ནི་རིགས་པ་དང་ལུང་གི་ཐོག་ནས་འགལ་འགྲོ་གི་འདུག་ཟེར་ནས་ཁོ་ལ་ཡང་ལུང་འགལ་དང་རིགས་པ་དང་འགལ་བ་དང་ལུང་དང་འགལ་བ་ཞིག་འདུག་བཏང་བ་རེད། ད་འདིར་བཤད་པའི་ཕྱོགས་སྔ་མ་སྨྲ་བ་པོ་ནི་སློབ་དཔོན་ལེགས་ལྡན་འབྱེད་ཡིན་ཏེ། ད་རྩོད་པ་ག་འདྲ་ཞིག་སླེབས་པ་རེད། དང་པོ་རྩོད་པ་ཡོང་སྟངས་དེ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩ་བ་ཤེས་རབ་ཀྱི་འགྲེལ་པ། འགྲེལ་པ་བུདྡྷ་པཱ་ལི་དང་རབ་བྱེད་བདུན་པ་ཡོད་རེད་བ། རབ་བྱེད་བདུན་པའི་སྐབས་ལ་ཡང་ཐེག་དམན་གྱི་མདོ་གི་ཆོས་ཐམས་ཅད་བདག་མེད་པར་གསུངས་པའི་གི་དོན་དག་དེ་ལ། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་འཆད་པ་ལ། ཨ་ནི་ཤེས་རབ་སྒྲོན་མ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་ཤེས་རབ་སྒྲོན་མའི་རབ་བྱེད་བདུན་པ་ནང་ལ་ད་རྩོད་པ་རྒྱག་པ་ད་དེ་རེད་ད། དེ་རྩོད་ལན་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མ་རབ་བྱེད་བདུན་པ་ནང་ལ་ཡོད་རེད་བ། ཁྱེད་ལ་རབ་བྱེད་བདུན་པ་ནང་ལ་དེ་ལྟར་ནའང་། ཐེག་ཆེན་གྱི་བསྟན་པ་དོན་མེད་པ་དུ་འགྱུར་རོ་ཞེས་དགག་པ་མཛད་དོ། དགག་པ་མཛད་ཡ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ལ་ཡ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་གི་རབ་བྱེད་བདུན་པའི་ཁ་ཐོག་ལ་ཐེག་དམན་གྱི་མདོ་གི་ཆོས་ཐམས་ཅད་བདག་མེད་པར་སྟོན་གསུང་ཡ་དེ་བདག་མེད་པ་སོགས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གྲུབ་པ་མེད་པ་ལ་གསུངས་པ་རེད་ཟེར་ནས་བཤད་ཡོང་དུས། དེ་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཤེས་རབ་སྒྲོན་མའི་རབ་བྱེད་རྩ་བ་ཤེས་རབ་ཀྱི་འགྲེལ་པ་ཤེས་རབ་སྒྲོན་མ་རབ་བྱེད་བདུན་པའི་ཁ་ཐོག་ལ་དེ་བཞག་གི་ཡིན་ན། ཐེག་དམན་གྱི་མདོ་ལས་ཆོས་ཐམས་ཅད་བདག་མེད་པར་བསྟན་གྱི་ཡོད་ན། ཐེག་ཆེན་གྱི་བསྟན་པ་དོན་མེད་དུ་འགྱུར་འགྲོ་གི་འདུག་ཟེར་ད་རྩོད་པ་དེ་རྒྱག་པ་རེད། དེ་སོང་ང་། འོ་ན་འདུག་ཟེར། ད་རྩོད་པ་དེ་རྒྱག་ཡོང་དུས་དེ་ལ་ཡང་དཔལ་ལྡན་ཟླ་འོད་ཀྱིས་དབུ་མ་འཇུག་པ་རང་འགྲེལ་གྱི་ཁ་ཐོག་ལ་ད་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་འགལ་བ་འགལ་འགྲོ་གི་འདུག་ཟེར་སོང་། འོ་དེ་ད་དེ་ལ་ཡང་དཔལ་ལྡན་ཟླ་འོད་ཀྱིས་འཇུག་པ་རང་འགྲེལ་ཁ་ཐོག་ལ་ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་འགྲོ་གི་འདུག་ཟེར་ཡ་དེ་ལ་ཡང་བརྟག་པ་གཉིས་བཤད་པ་རེད། བརྟག་པ་གཉིས། བརྟག་པ་གཉིས་ག་རེ་བཤད་བྱ། སྤྱིར་ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་ཟེར་གྱི་ཡོད་དམ། ཐེག་ཆེན་དུ་ཆོས་ཀྱི་བདག་མེད་བསྟན་པ་དོན་མེད་པར་འགྱུར་ཟེར་གྱི་ཡོད། གཏོང་སོང་ཡ་ད་འདི། ཆོས་གྲགས་དུས་དོན་ཤིན་ཏུ་མ་འགྲོ་སོང་། དེ་ལ་སྤྱིར་ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་ཟེར་རམ། ཐེག་ཆེན་དུ་ཆོས་ཀྱི་བདག་མེད་བསྟན་པ་དོན་མེད་པར་འགྱུར་ཟེར། དཔལ་ལྡན་ཟླ་འོད་ཀྱིས་སློབ་དཔོན་ལེགས་ལྡན་འབྱེད་ལ་ཕར། ཨ་ནི། ག་ཟེར་དགོས་རེད། ཤེས་རབ་སྒྲོན་མའི་རབ་བྱེད་བདུན་པའི་ཁ་ཐོག་ལ། ཨོ། ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་འགྲོ་གི་འདུག་ཟེར་ནས་རྩོད་པ་བརྒྱབ་ཡོང་དུས་རྩོད་པ་དེ་ལ་ཡང་བརྟག་པ་གཉིས་བྱས་ནས། སྤྱིར་ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་ཟེར་གྱི་ཡོད་རེད་དང་། ཐེག་ཆེན་དུ་ཆོས་ཀྱི་བདག་མེད་བསྟན་པ་དོན་མེད་པར་འགྱུར་ཟེར་གྱི་ཡོད། ཅེས་གསུངས་པ། ད་དང་པོ་བལྟས་ན་ཟེར་དུས། སྤྱིར་ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་བར་ཐལ། ཉན་རང་ལ་ཆོས་རང་བཞིན་མེད་པ། ཉན་རང་གི་ཐེག་དམན་གྱི་སྡེ་སྣོད་ལ་ཆོས་རང་བཞིན་མེད་པར་བསྟན་པའི་ནོ་དོན་ནི་ཉན་རང་གི་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་པའི་ཕྱིར་རྟགས་དེ་བཀོད་པ་ཡིན་ན་ཟེར། ཅེས་གསུངས་པ། ཐལ་བ་དང་མགོ་ཚོས་སོང་། ཡ་ག་ལ་སོང་། ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་བར་ཐལ། ཉན་རང་ལས། ཉན་རང་གི་སྡེ་སྣོད་ལས་ཐེག་དམན་ལས་ཆོས་ཀྱི་བདག་མེད་བསྟན་པའི་ས་རེད། ཐལ་བ་དེ་བཀོད་སོང་ན་ཐལ་བ་དེ་ལ་ཁྱབ་པ་ཡོད་ན། ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ་ཡིན་ན། ཧ་གོ་སོང་། སྤྱིར་ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་བའི་ཐལ་བ་བཏང་བ་རེད་བ། རང་ལུགས་ལ་ཁྱབ་པ་ཡོད་མ་རེད་བ། ད་ཁྱབ་པ་ཡོད་ན། དེ་ཐལ་བ་དེ་ལ་ཁྱབ་པ་ཡོད་ན། ཐེག་ཆེན་གྱི་བསྟན་པ་ཆོས་ཉིད་ཐེག་དམན་ལས་ཆོས་ཀྱི་བདག་མེད་བསྟན་ཡོད་ན། སྤྱིར་བཏང་ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་བ་འགྲོ་ཡ་ཁོ་རང་ཡོད་མ་རེད། འགྲོ་བ་མེད་རྒྱུ་མཚན་ག་རེ་ཟེར་ན་ཐེག་ཆེན་གྱི་བསྟན་པ་ཟེར་ཡ་དེ་ཆོས་ཀྱི་བདག་མེད་བསྟན་པ་ཙམ་ལ་བཞག་གི་མ་རེད། དེ་ལས་གཞན་པ་མང་པོ་ཡོད་རེད་བ་ཟེར་གྱི་དང་དེ་ད་ནས་མ་ཡོང་གི་འདུག་ཐལ་བ་དེ་ལ་ཁྱབ་པ་ཡོད་ན་ནི། ཐེག་ཆེན་གྱི་བསྟན་པ་ལ་ཆོས་ཀྱི་བདག་མེད་པ་ཙམ་འབའ་ཞིག་སྟོན་པར་འགྱུར་ན། དེ་ནི་མ་ཡིན་ཏེ་ཟེར་ནས་ད། ཐེག་ཆེན་གྱི་བསྟན་པ་ཟེར་ཡ་དེ་ཆོས་ཀྱི་བདག་མེད་བསྟན་པ་དེ་ཙམ་ལ་བཞག་གི་མ་རེད། ཆོས་ཀྱི་བདག་མེད་བསྟན་པ་དེ་ཙམ་ལ་བཞག་པ་ཡིན་ན། ད་ཐལ་བ་བཏང་ནས་དེ་འདྲ་པོ་འདྲ་ཅིག་ཡོད་རེད་དེ། ཡིན་ན་དེ་ཙམ་མ་རེད། ཐེག་ཆེན་གྱི་བསྟན་པ་ཟེར་མཁན་དེ་ལྟ་བའི་ཆ་དང་སྤྱོད་པའི་ཆ་རྒྱ་ཆེ་བ་དང་ཨ་ནི་ག་རེ་ཟེར། ང་ཚོ་དེ་ཡོད་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཀ་ཡོད་རེད། དེ་དང་དེ་ཡོད་པ་ཡིན་སོང་ཙང་ཐེག་ཆེན་གྱི་བསྟན་པ་དོན་མེད་པར་འགྱུར་གྱི་མ་རེད། མི་འགྱུར་ཏེ་ག་ལ་སུ་ཡ། དེ་ནི་མ་ཡིན་ཏེ་གསུངས་འདུག་ཐེག་ཆེན་ལས་ནི། བྱང་ཆུབ་ཀྱི་བྱང་སེམས་ཀྱི་ས་རྣམས་དང་གསུངས་འདུག་ཀློག་ཏུ་པ་དེ་ཀློག་ཏུ། བྱང་སེམས་ཀྱི་ས་རྣམས་དང་། བྱང་སེམས་ས་བཅུ་གི་རྣམ་གཞག་ཡོད་རེད་བ། ཐེག་ཆེན་གྱི་སྡེ་སྣོད་ལས་ཐེག་ཆེན་གྱི་བསྟན་པ་ནང་ལ་ག་རེ་ཡོད་རེད། བྱང་སེམས་ཀྱི་ས་བཅུ་གི་རྣམ་གཞག་དང་། དེ་ནས་སྦྱིན་པ་ལ་སོགས་པའི་ཕར་ཕྱིན་གྱི་བཅུ་པ་ཟེར་འདུག་ཕར་ཕྱིན་བཅུ་གི་རྣམ་གཞག་ཡོད་རེད་བ། དེ་བྱས། ཨ་ནི་སྨོན་ལམ་དང་། བསྔོ་བ་རླབས་པོ་ཆེ་དང་། ད་ག་ནང་བཞིན་སྙིང་རྗེ་ཆེན་པོ་ལ་སོགས་པ་དང་། ཚོགས་གཉིས་རླབས་པོ་ཆེ་དང་། ཨ་ནི་བྱང་སེམས་ཀྱི་ཐོབ་རྨད་དུ་བྱུང་བ། སོ་སྐྱེ་དང་ཉན་རང་གི་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱང་སྟོན་པར་ཤར་ཏེ། ཆོས་དང་ཐེག་ཆེན་གྱི་བསྟན་པ་དོན་མེད་པར་འཇོག་གི་མ་རེད། ཆོས་དང་ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་པ། ཆོས་ཀྱི་བདག་མེད་པ་ཙམ་འབའ་ཞིག་སྟོན་པར་འགྱུར་ན་དེ་ནི་མ་ཡིན་ཏེ། ཆོས་དང་ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་ འབའ་ཞིག་ཆོས་ཀྱི་བདག་མེད་འབའ་ཞིག་སྟོན་པ་ལ་འཇོག་གི་མ་རེད། ཆོས་ཀྱི་བདག་མེད་པ་ཙམ་ཟེར་ཡ་མེད་ན་འབའ་ཞིག་སྟོན་པ་ལ་འཇོག་གི་མ་རེད། དེ་ལས་གཞན་པ་ག་རེ་བསྟན་སོང་། ས་བཅུ་གི་རྣམ་གཞག་ཕར་ཕྱིན་བཅུ་གི་རྣམ་གཞག་སྨོན་ལམ་དང་བསྔོ་བ་དང་བསྔོ་བ་རླབས་པོ་ཆེ་དང་སྙིང་རྗེ་ཆེན་པོ་ལ་སོགས་པའི་ཐབས་ཀྱི་ཆ། སེམས་བསྐྱེད་ཚུལ་ཡོད་རེད་བ། དེ་དང་། དེ་ག་ནང་བཞིན་ཚོགས་གཉིས་རླབས་པོ་ཆེ་དང་བྱང་སེམས་ཀྱི་ཐབས་རྨད་དུ་བྱུང་བ་དང་ཉན་རང་གི་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ལ་སོགས་པ་དང་སངས་རྒྱས་དང་ཉན་རང་གི་བསམ་གྱིས་མི་ཆོས་ཉིད་ལ་སོགས་པ་སྟོན་གྱི་རེད། དེ་ཚོ་ཐེག་དམན་གྱིས་ཧ་གོ་གི་མ་རེད་བ། མཁྱེན་སོང་ང་། ཐེག་དམན་གྱི་སྡེ་སྣོད་ལ་གསུངས་ཡོད་མ་རེད། བྱས་ན་དེ་ཡིན་སོང་ཙང་སྤྱིར་ཐེག་ཆེན་གྱི་བསྟན་པ་དོན་མེད་པར་འཇོག་གི་མ་རེད་ཟེར་བ། དེ་འདྲ་ཡིན་པ་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་དབུ་མ་རིན་ཆེན་ཕྲེང་བ་ལས། ཉན་ཐོས་ཐེག་པ་དེ་ལས་ནི། བྱང་ཆུབ་སེམས་དཔའི་གི་སྨོན་ལམ་དང་། ཅེ་ན་ཉན་ཐོས་ཀྱི་ཐེག་པ་ལས་བྱང་ཆུབ་སེམས་དཔའི་གི་སྨོན་ལམ་དང་། བྱང་ཆུབ་སེམས་དཔའི་གི་སྤྱོད་པ་དང་། སྤྱོད་པ་དེ་གི་ཕར་ཕྱིན་བཅུ་ཡིན་པ། ཨ་ནི་ས་བཅུ་ཡིན་པ། དེ་འདྲ་དང་། དེ་ཚོ་ལ་སོགས་པའི་སྤྱོད་པ་ཡིན་ངོ་མ་བཤད་ས་འདུག་སྟེ། ཉན་ཐོས་སྡེ་སྣོད་ལ་བཤད་ཡོད་མ་རེད་བ། དེ་ལྟར་མ་བཤད་དེ། བྱང་ཆུབ་སེམས་དཔའ་ག་ལ་འགྱུར་ཞེ་ན། དེ་ཡིན་ཙང་བྱང་ཆུབ་སེམས་དཔའ་ག་ལ་འགྱུར། བྱང་ཆུབ་སྤྱོད་ལ་གནས་པའི་མདོ་སྡེ་ལས་ནི་བཀའ་སྩལ་པ། ད་གིན་ལབ་པ་ནང་བཞིན་ཕར་ཕྱིན་བཅུ་དང་ས་བཅུ་དང་སྨོན་ལམ་དང་བསྔོ་བ་རླབས་པོ་ཆེ་ཚོགས་གཉིས་དང་ད་ལྟ་ཐབས་ཀྱི་ཆ་སྙིང་རྗེ་ཆེན་པོ་ལ་སོགས་པ་དེ་ཚོའི་གི་རྣམ་གཞག་ཐམས་ཅད་ཐེག་པ་ཆེན་པོའི་གི་སྡེ་སྣོད་ལས་གསུངས་ཡོད་རེད། མདོ་སྡེ་ལས་ནི་བཀའ། བྱང་ཆུབ་སྤྱོད་ལ་གནས་པའི་མདོ་སྡེ་ལས་ནི་བཀའ་མ་སྩལ། ཐེག་པ་ཆེ་ལ་བཀའ་སྩལ་པ་གསུངས་འདུག་ཉན་ཐོས་སྡེ་སྣོད་ལ་བཀའ་མ་སྩལ་པ་ཅིག་ནི་ཐེག་པ་ཆེན་པོ་ལ་བཀའ་སྩལ་པ། དེ་ཕྱིར་མཁས་པ་རྣམས་ཀྱིས་བཟུང་ཞེས་གསུངས་པའི་ཕྱིར་རོ། དེ་འདྲ་ཡིན་སོང་ཙང་། ཐེག་ཆེན་གྱི་བསྟན་པ་དོན་མེད་པར་འཇོག་ཡ་ཁོ་རང་མི་འདུག་ཨ། འོ་འདུག་ཟེར་རེད། སྤྱིར་ཐེག་ཆེན་གྱི་བསྟན་པ་དོན་མེད་པར་འཇོག་གི་མ་རེད། ཐེག་ཆེན་གྱི་བསྟན་པ་ལ་ཆོས་བདག་མེད་པ་ཙམ་འབའ་ཞིག་སྟོན་པར་འཇོག་ན་དེ་ནི་མ་རེད། དེ་ལས་གཞན་པ། ཅེ་ན་ས་བཅུ་ཕར་ཕྱིན་བཅུ་ཚོགས་གཉིས་རླབས་པོ་ཆེ་ཐབས་ཀྱི་ཆ་དང་འོ་དེ་འདྲ་ལ་སོགས་པ་ཆ་ཚང་བསྟན་ཡོད་རེད་དེ། ཐེག་དམན་གྱི་བསྟན་བཅོས་ནང་ལ་ཐེག་དམན་གྱི་སྡེ་སྣོད་ནང་ལ་གསུངས་ཡོད་མ་རེད། དེར་ཐལ། འདི་ནི་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་ཉིད་ཀྱིས་སངས་རྒྱས་སུ་འགྲུབ་ནུས་པས་ཐེག་ཆེན་གྱི་གཞན་ག་ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་བསལ་བར་གསུངས་ལ་གསུངས་འདུག་བྱས་ཙང་། སངས་རྒྱས་པར་བཤད་པ་ལ་ཡང་ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་ལམ་འདི་ཉིད་ཀྱིས་སངས་རྒྱས་ཐོབ་ཀྱི་རེད་བསམ་མཁན་གྱི་དེ་འདྲའི་ཤེས་ལྡན་ངན་ཚོ་ཕར་ལོག་རྟོག་ཕར་བསལ་ནས་སངས་རྒྱས་པ་ལ་ངེས་པར་དུ་ཐེག་ཆེན་གྱི་སྡེ་སྣོད་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ནས་བསླབས་ནས་སངས་རྒྱས་པ་དགོས་རེད་མ་གཏོགས། ཐེག་དམན་གྱི་སྡེ་སྣོད་ལས་བཤད་པའི་གི་གཞུང་ལམ་དེ་ཙམ་གྱིས་སངས་རྒྱས་ཐོབ་ཀྱི་རེད་པས་ཟེར་ན། དེ་གཅིག་པུ་གིས་སངས་རྒྱས་ཐོབ་ཀྱི་མ་རེད། དེ་སངས་རྒྱས་པ་ལ་ངེས་པར་དུ་ཐེག་པ་ཆེན་པོའི་སྡེ་སྣོད་ལ་ཐོས་བསམ་སྒོམ་གསུམ་བྱས་ནས་སངས་རྒྱས་དགོས་ཀྱི་ཡོད་པ་དེ་དུ་གསུང་གི་ཡོད་རེད་ཟེར་ད། བྱས་ན་ཐེག་ཆེན་གཞན་མི་དགོས་སོ་སྙམ་པའི་ལོག་རྟོག་བསལ་བར་གསུངས་ལ་གསུངས་འདུག་ཁྱོད་ལྟར་ན་ཐེག་ཆེན་ལས་ཆོས་ཀྱི་བདག་མེད་པར་གསུངས་པས་ཐེག་དམན་གྱི་གཞུང་ནས་བཤད་པས་མི་ཆོག་ཅེས་གསུང་དགོས་པ་ལ་དེ་མ་གསུངས་པས་རྒྱ་ཆེ་བའི་ཤུགས་གཞན་གསུངས་སོ་ཞེས་པའོ། དེ་གཅིག་བྱས། ད་བརྟག་པ་དང་པོའི་དབང་དུ་བྱས་ན་སྤྱིར་ཐེག་ཆེན་བསྟན་པ་དོན་མེད་པར་འཇོག་གི་མ་རེད་ཟེར་དོན་དག་དེ་གཅིག་བྱས། ད་བརྟག་པ་གཉིས་པ་ག་རེ་རེད། ཐེག་ཆེན་ལ་ཆོས་ཀྱི་བདག་མེད་བསྟན་པ་དོན་མེད་པར་འཇོག་རུང་གི་ཟེར་ན་དེ་ཡང་འཇོག་གི་མ་རེད། གལ་ཏེ་ཤུགས་གཉིས་པ་ལྟར་ན་ནི། ཆོས་ཀྱི་བདག་མེད་བསྟན་པ་ཡང་དོན་མེད་པར་འཇོག་གི་མ། ཆོས་ཀྱི་བདག་མེད་བསྟན་པ་དོན་མེད་པར་འཇོག་པར་ཐལ། ཉན་ཐོས་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་པའི་ས་རེད། ཐལ་བ་ཀུན་ཏུ་བཀོད་དགོས་རེད་བ། ཡ། ཐལ་བ་ག་རེ་བཀོད་སོང་། ཐེག་ཆེན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ་དོན་མེད་པར་འཇོག་པར་ཐལ། ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པའི་ཕྱིར་ཟེར་ན། དེ་ལ་ཡང་ཁྱབ་པ་ཡོད་མ་རེད། གལ་ཏེ་ཤུགས་གཉིས་པ་ལྟར་ན་དེ་ལ་ཡང་ཁྱབ་པ་མེད་དེ། ཧ་གོ་སོང་། ཁྱབ་པ་མེད་རྒྱུ་མཚན་ག་རེ་བཀོད་སོང་ཟེར་ན། ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་གསུང་ཡ་དེ། མདོར་བསྡུས་པ་ཙམ་གྱིས་བསྟན་པ་རེད། མདོར་བསྡུས་པ་ཙམ་ལས་རྒྱས་པར་བསྟན་ཡོད་མ་རེད་ཟེར་ན་མི་བདེན་ལ། ཐེག་ཆེན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་པ་རྒྱས་པར་བསྟན་ཡོད་རེད། རྒྱས་པར་བསྟན་སྟངས་ག་རེ་ཟེར་ན། རིགས་པའི་རྣམ་གྲངས་དུ་མའི་གི་ཐོག་ནས། བདག་མེད་སྒོ་དུ་མ་ནས། རིགས་པའི་རྣམ་གྲངས་སྒོ་དུ་མ་ནས་ཤིན་ཏུ་རྒྱས་པར་བསྟན་པའི་ཕྱིར་རོ། ང་ཚོ་ཕར་ཕྱིན་སྦྱོར་ལམ་སྐབས་ཐོག་ལ་ག་རེ་ཟེར་སོང་། ཐེག་ཆེན་གྱི་སྦྱོར་ལམ་ཐེག་དམན་གྱི་སྦྱོར་ལམ་ལས་དམིགས་པའི་སྒོ་ནས་ཁྱད་པར་འཕགས་པ་དང་རྣམ་པའི་སྒོ་ནས་ཁྱད་པར་འཕགས་དེ་ག་རེ་ཟེར། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གསུངས་ཡོད་བ། འོ་ད་དེ་དང་གཅིག་པ་རེད་འདི། ཐེག་ཆེན་གྱི་སྡེ་སྣོད་ནང་ལ་ཆོས་ཀྱི་བདག་མེད་བསྟན་ཡ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྟན་དགོས་ཡོད་རེད། ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་གྱི་ཡོད་རེད། ཡིན་ནའང་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྟན་དགོས་ཡོད་མ་རེད། མདོར་བསྡུས་པ་ཙམ་གྱིས། ཅེས་གསུངས་པ། འོ་དེ་རྒྱས་པར་བསྟན་དགོས་ཡོད་མ་རེད། འདི་གསུངས་པ་རེད། དེ་ཡང་འཕགས་པའི་བཞེད་པ་ཡིན་ཏེ། འཕགས་པ་ཀླུ་སྒྲུབ་ཀྱི་བཞེད་པ་ཡིན་ཏེ། འཇིག་རྟེན་ལས་འདས་པའི་བསྟོད་པ་ལས། མཚན་མ་མེད་པ་མ་གཏོགས་པར། ཆོས་ཀྱི་ཐར་པ་མེད་པར་གསུངས། སྟོང་ཉིད་མ་གཏོགས་པ་ལ་ཡང་ཐར་པ་ཐོབ་ཡ་མེད་པ་དེ་ད་ཉན་ཐོས་ལས་གསུངས་པ་རེད་བ། ཅེས་དེ་ཡིན་སོང་ན་ཉན་ཐོས་ལས་ཆོས་ཀྱི་བདག་མེད་རྟོགས་དགོས་རེད། དེ་ཕྱིར་ཁྱོད་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལ། ཡིན་ནའང་ཉན་རང་ཉན་ཐོས་ཀྱི་སྡེ་སྣོད་ལ་ཆོས་ཀྱི་བདག་མེད་བསྟན་ཡོད་རེད་དེ། ཡིན་ནའང་ཆོས་ཀྱི་བདག་མེད་ཚང་བར་བསྟན་ཡོད་མ་རེད། ཅེས་གསུངས། ཆོས་ཀྱི་བདག་མེད་ཚང་བར་བསྟན་ཡོད་མ་རེད། ཐེག་པ་ཆེན་པོའི་སྡེ་སྣོད་ལ་ཆོས་ཀྱི་བདག་མེད་ཚང་བར་བསྟན་པ་ཡིན་སོང་ཙང་ཨ་ནི་ཤེས་སྒྲིབ་སྤོང་བ་ལ་ལག་ལེན་ཐུབ་ཀྱི་རེད། ཤེས་སྒྲིབ་སྤང་ཐུབ་ཀྱི་རེད། ཡང་འདི་ལ་ཡང་། ཐེག་པ་ཆེན་པོའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་ཚང་བར་བསྟན་པ་ཟེར་དུས་ཚང་བ་ཟེར་ཡ་དོན་དག་དེ། གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ཀ་བསྟན་པ། ཉན་ཐོས་སྡེ་སྣོད་ལས་གང་ཟག་བདག་མེད་མ་ཆོས་ཀྱི་བདག་མེད་མ་བསྟན་པ་དེ་འདྲ་རེད་པས་ཟེར་དེ་འདྲ་མ་རེད། ད་གིན་ཚང་མ་ཚང་དང་། མདོར་བསྡུས་པ་དང་རྒྱས་པར་སྟོན་མ་སྟོན་ཟེར་ཡ་དེ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོན་མ་སྟོན་ལ་སྦྱར་གྱི་ཡོད་རེད། ཉན་རང་ལ་ཆོས་ཀྱི་བདག་མེད་བསྟན་པ་དང་གང་ཟག་བདག་མེད་བསྟན་པ་ལ་ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་མེད་དེ། གང་ཟག་བདག་མེད་ཆོས་ཀྱི་བདག་མེད་བསྟན་པ་ལ་ཁྱད་པར་མེད་དེ། ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་ཀ་ཉོན་སྒྲིབ་ཡིན་པའི་ཕྱིར། རེད་བ། ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་ཀ་ཉོན་སྒྲིབ་ཡིན་སོང་ཙང་ཐར་པ་ཐོབ་པ་ལ་ཆོས་ཀྱི་བདག་འཛིན་སྤང་བྱ་གཙོ་བོ་བྱེད་དགོས་རེད། ཨ་ནི་གང་ཟག་བདག་འཛིན་སྤང་བྱ་གཙོ་བོ་བྱེད་དགོས་རེད། བྱེད་དགོས་ཡིན་སོང་ཆོས་ཀྱི་བདག་མེད་བསྒོམ་བྱ་གཙོ་བོ་བྱེད་ཀྱི་རེད་ཉན་རང་གིས། གང་ཟག་བདག་མེད་བསྒོམ་བྱ་གཙོ་བོ་བྱེད་ཀྱི་རེད། འོ་དེ། ཐེག་པ་གསུམ་ལ་བསྒོམ་བྱ་ལ་ཁྱད་པར་ཡོད་མ་རེད། ཡིན་ནའི་བསྒོམ་བྱ་གཙོ་བོ་བྱེད་ཀྱི་རེད་དེ་ཡིན་ནའི་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་སྒོམ་སྟངས་ལ་ཁྱད་པར་ཡོད་རེད། སྒོམ་ཚུལ་ལ་ཁྱད་པར་ཡོད་རེད། ཉན་རང་གཉིས་ཀྱིས་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་སྒོམ་ཚུལ་དེ་མདོར་བསྡུས་པ་ཙམ་གྱིས་སྒོམ་གྱི་ཡོད་རེད། ཁོ་རང་ཉོན་སྒྲིབ་སྤང་ཡ་ཙམ་གྱིས་མ་བསམ་བཏང་དགོས་མ་རེད་བ། ཐེག་པ་ཆེན་པོའི་གང་ཟག་བདག་མེད་ཆོས་ཀྱི་བདག་མེད་སྒོམ་ཡ་དང་ཆོས་ཀྱི་བདག་མེད་གང་ཟག་བདག་མེད་གཏན་ལ་འབེབས་ཡ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་འབེབས་ནས་ཨ་ནི་སྒོམ་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་གདུལ་བྱ་རིགས་ཅན་གསུམ་ཀ་ལ་དོན་འགྲུབ་དགོས་ཀྱི་ཡོད་རེད། ཤེས་སྒྲིབ་སྤངས་པ་ལྷུར་ལེན་དགོས་ཀྱི་ཡོད་རེད། ཤེས་སྒྲིབ་སྤངས་པ་ལྷུར་ལེན་དགོས་ཡ་ག་རེ་རེད་ཟེར་ཏེ་སེམས་ཅན་གྱི་དོན་སྒྲུབ་དགོས་ཀྱི་རེད། སེམས་ཅན་གྱི་དོན་སྒྲུབ་པ་ལ་དོན་གཉིས་ལྷུན་གྱིས་གྲུབ་ངེས་སྐུ་བཞི་བདག་ཉིད་སངས་རྒྱས་གོ་འཕང་མ་ཐོབ་པ་ལ་དོན་གཉིས་སྒྲུབ་ཐུབ་ཀྱི་མ་རེད་བ། རེད་བ། གདུལ་བྱ་རིགས་ཅན་གསུམ་ཀ་དོན་སྒྲུབ་ཐུབ་ཀྱི་མ་རེད་བ། དེ་དོན་སྒྲུབ་མི་ཐུབ་པ་ཡིན་ཙང་གདུལ་བྱ་རིགས་ཅན་གསུམ་ཀ་ལ་དོན་སྒྲུབ་དགོས་ཡ་ལ། ཨ་ནི་ཆོས་ཀྱི་བདག་མེད་ཡིན་ནའི་ཁོ་ག་ཟེར་དགོས་དཔེར་ན། མྱུ་གུ་དེ་ན་བདག་མེད་པ་གཏན་ལ་འབེབས་པ་ཡིན་ན་ཡང་ཕུང་པོ་དེ་ན་བདག་མེད་པ་གཏན་ལ་འབེབས་སྟངས་དེ་ཡང་རིགས་པའི་རྣམ་གྲངས་དུ་མའི་གི་ཐོག་ནས་ཕུང་པོ་བཞི་བདེན་པར་མེད་དེ་མཐའ་བཞིའི་སྐྱེ་བ་མ་གྲུབ་པའི་ཕྱིར་དེ་ཙམ་གྱིས་མ་ཚིམ་པ་བྱས་ནས། ཐ་དོན་གྱི་སྐྱེ་བ་མ་གྲུབ་པའི་ཕྱིར་ན་ཡང་འདྲ། ཨ་ནི་ག་རེ་ཟེར་དགོས་རེད། གཅིག་དུ་བྲལ་གྱི་གཏན་ཚིགས། ཨ་ནི་ག་རེ་རྡོ་རྗེ་གཟེགས་མའི་གཏན་ཚིགས། ཡོད་མེད་གཅིག་འགོག་གི་གཏན་ཚིགས། མུ་བཞི་གཅིག་འགོག་གི་གཏན་ཚིགས་ལ་སོགས་པའི་གཏན་ཚིགས་ཚང་མ་བཀོད་ནས། མཁྱེན་སོང་། བཀོད་དགོས་རྒྱུ་མཚན་ག་རེ་ཟེར་ན། གདུལ་བྱའི་ཁམས་དང་མོས་པ་བསམ་པ། གྲངས་མེད་པ་དཔག་ཏུ་མེད་པར། གདུལ་བྱའི་ཁམས་དང་མོས་པ་བསམ་པ་གྲངས་མེད་དཔག་ཏུ་མེད་པ་ཡིན་སྟངས་ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་ཕུང་84000ལས་ལྷག་ག་གསུངས་ཡོད་རེད། སངས་རྒྱས་ཆོས་ཀྱི་ཕུང་84000ལས་ལྷག་པ་གསུངས་མཁན་ག་རེ་གཅིག་རེད་ཟེར་ན། ཅིག་གདུལ་བྱའི་གི་ཁམས་དང་མོས་པ་བསམ་པ་གཅིག་པ་རེད་དེ་ཡོད་མ་རེད། གཅིག་པ་མིན་པ་ཡིན་སོང་ན་དེ་ལ་ལྟོས་ཏེ་སངས་རྒྱས་ཀྱིས་ང་ཚོ་གང་ལ་གང་འདུལ་དེ་ལ་དེ་སྟོན་པ་ཟེར་ཡ་ནང་བཞིན་གྱི་ཁ་སང་ང་རྟེན་འབྲེལ་བསྟོད་པ་ལུང་དྲངས་ནས་ཐབས་གང་ཞིག་གིས་འཕེལ་བར་ཆོས་ཉན་པའི་རྣམ་པ་གཅིག་པ་ཉིད་ཟེར་ཟླ་བ་གསུངས་པ་ནང་བཞིན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་སེམས་ཅན་འདུལ་ཡག་གི་དོན་མཛད་ཀྱི་ཡོད་སོང་ཙང་ཆོས་ཕུང་84000ཆགས་པའི་དུས་སུ་ཆགས་པ་རེད། དེ་ལ་བརྟེན་ནས་བྱང་སེམས་རྣམས་ཀྱིས་ཆོས་ཀྱི་བདག་མེད་སྒོམ་ཡ་ཡིན་ནའི་འདྲ། བསྟན་ཡ་ཡིན་ནའི་འདྲ། ཤེས་ན་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒོམ་དགོས་ཡ་དང་། གཏན་ལ་འབེབས་དགོས་ཡ་དེ་ཆགས་ཀྱི་ཡོད་དེ་རེད་ད། མཁྱེན་སོང་ང་། འོ་ད་དེ་རེད། ཞེས་པའི་རྐང་པ་དང་པོ་གཉིས་ཀྱིས་རེད་པས། རྐང་པ་དང་པོ་གཉིས་ཀྱིས་མཚན་མེད་ཀྱི་དེ་ཁོ་ན་ཉིད་མ་རྟོགས་པར་ཉོན་མོངས་ཟད་པ་མེད་པས་ཐར་པ་ཐོབ་པ་ལ་ཐར་པ་ཐོབ་པ་མེད་པར་བསྟན་ནོ་གསུངས་འདུག་མཚན་མ་མེད་པ་མ་རྟོགས་པར་ཁྱོད་ཀྱིས་ཐར་པ་མེད་པར་གསུངས་ཟེར་ཡ་དེ་གི་མདོར་བསྡུས་ན་མཚན་མ་མེད་པ་སྟོང་ཉིད་ལ་སྦྱར་ནས་སྟོང་ཉིད་མ་རྟོགས་པ་ལ་ཐར་པ་ཐོབ་ཐུབ་ཀྱི་མ་རེད། དེ་གསུངས་ཡོང་དུས་སྟོང་ཉིད་རྟོགས་པ་ལ་ཐར་པ་ཐོབ་པ་ལ་ངེས་པར་དུ་ག་རེ་གསུང་གི་ཡོད་རེད། སྟོང་ཉིད་རྟོགས་དགོས་པ་གསུང་གི་འདུག་སྟོང་ཉིད་མ་རྟོགས་ན་ཐར་པ་ཐོབ་ཡ་ཡོད་མ་རེད་གསུངས་ཡོང་དུས་ཐར་པ་ཐོབ་པ་ལ་ག་རེ་དགོས་ཀྱི་འདུག་སྟོང་ཉིད་ངེས་པར་དུ་རྟོགས་དགོས་པ་བསྟན་གྱི་འདུག་ཁྱོད་ཀྱིས་ཞེས་སོགས་ཀྱིས་ནི། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས་དེ་ནི་ཚང་བར་བསྟན་པ་ལ་ཟེར། ཁྱོད་ཀྱིས་ཞེས་སོགས་ཀྱིས་ཐེག་ཆེན་ལས་མཚན་མེད་ཆོས་ཀྱི་བདག་མེད་ཚང་བར་ཏེ། ཚང་བའི་དོན་དག་ག་རེ་རེད་ཤག་ཚང་བ་ཟེར་ཡ་དེ་རྫོགས་པར་བསྟན་པ་རེད་ཨ་འདུག་ཚང་བ་སྟེ་ཟེར་ཡ་དེ་ངེས་ཚིག་འདྲེན་པའི་ལྷག་བཅས་ལ་སྦྱར་ན་ཚང་བ་དོན་དག་དེ་རྫོགས་པ་ལ་ཡ། དེ་ལྟར་ཐེག་པ་ཆེན་པོའི་གི་ཆོས་ཀྱི་བདག་མེད་ཚང་བར་བསྟན་གྱི་རེད། ཐེག་པ་ཆེན་པོའི་གང་ཟག་གི་ཆོས་ཀྱི་བདག་མེད་ཚང་བར་རྟོགས་ཀྱི་རེད། ཚང་བར་རྟོགས་ཡ་དེ་རྫོགས་པར་རྟོགས་པ། རྫོགས་པར་བསྟན་པ། ད་རྟོགས་པ་ལ་སྦྱར་ན་རྫོགས་པར་རྟོགས་པ། བསྟན་པ་ལ་སྦྱར་ན་རྫོགས་པར་བསྟན་པ། ཞེས་པའི་ཐེག་དམན་དུ་ནི་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་པར་ཤེས་པར་གྱིས་སོ་གསུངས་ཏེ། ཐེག་དམན་དུ་ཆོས་ཀྱི་བདག་མེད་རྫོགས་པར་མ་བསྟན་པ། ཐེག་ཆེན་དུ་ནི་ཆོས་ཀྱི་བདག་མེད་རྫོགས་པར་བསྟན་པ། འོ་ན་དེའི་ཕྱིར་ཞེས་པའི་རྫོགས་པར་བསྟན་པའི་རྒྱུ་མཚན་དང་འགྲོ་ཚུལ་ཇི་ལྟར་ཡིན་སྙམ་ན། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས་དེ་ནི་ཚང་བར་བསྟན་པ་ལ་ཟེར་ཡ་གི་རྒྱུ་མཚན་འགྲོ་ཚུལ་ག་རེ་རེད་ཟེར་ན། མཚན་མེད་མ་རྟོགས་པར་ཉོན་མོངས་ཟད་པ་ཐར་པ་མི་ཐོབ་པས་ན། ཉན་ཐོས་ཀྱི་ཐེག་པ་ཡང་ཆོས་ཀྱི་བདག་མེད་བསྟན་དགོས་ལ། དེ་ལ་ཐེག་པ་ཆེ་ཆུང་གི་ཁྱད་པར་ཡང་དགོས་པ་དེའི་ཕྱིར་ཞེས་བཤད་དགོས་སོ། དེ་ན་དགོས་པ་དེའི་ཕྱིར་ཟེར་ཏེ་ཐེག་དམན་གྱི་ཐར་པ་ཐོབ་པ་ལ་ངེས་པར་དུ་ཁོ་སྟོང་ཉིད་རྟོགས་དགོས་རེད། དེ་ཁོ་ཐར་པ་ཐོབ་པ་དེ་ཁོ་ ཁོ་ཉོན་སྒྲིབ་སྤངས་པ་ལྷག་ལེན་པ་ཙམ་གྱིས་སོང་ཁོ་ཆོས་ཀྱི་བདག་མེད་རྟོགས་པ་ཙམ་གྱིས་འགྲིག་གི་ཡོད་རེད། ཐེག་ཆེན་ལ་ཡང་དེ་ཙམ་མ་ཡིན་པ་ཡིན་སོང་ན་ཤེས་སྒྲིབ་སྤངས་པ་ལྷག་ལེན་གྱི་ཡོད་པ་ཡིན་སོང་ཙང་ག་རེ། ཆོས་ཀྱི་བདག་མེད་རྫོགས་པར་ཚང་བ་བསྟན་དགོས་ཀྱི་ཡོད་རེད་དེ་ལབ་ཀྱི་ཡོད་རེད། དེ་ཡོང་གི་འདུག་བ། དེ་དག་གིས་སུན་འབྱིན་པའི་ཐལ་བ་དང་དེའི་ལྡོག་པའི་འཕངས་པ་གཉིས་ལ་ཡང་། ག་རེ་ཟེར། ཁྱབ། ག་རེ་ཟེར། དེ་གཉིས་ལ་འཕངས་པ་གཉིས་ལ་ཡང་། ཁྱབ་བྱེད་མ་ངེས་པའི་སུན་འབྱིན་ལྟར་སྣང་དུ་བསྟན་པ་ནི། རིགས་པ་དང་འགལ་བའོ། ལུང་དང་འགལ་བ་ནི་སྔར་མང་དུ་བཤད་ཟིན་ཏོ། ད་རིགས་པ་དང་འགལ་བ་དེ་བྱས། ད་རང་ལུང་དང་འགལ་བ་ནི་ད་གིན་གོང་དུ་ཡང་ལུང་གི་སྒྲུབ་བྱེད་ཀྱི་རིགས་པ་མང་པོ་དྲངས་ཚར་སོང་བ་འདུག་བྱས། ད་འདི་ནས་མར་ད་གིན་ང་ད་དོགས་གཅོད་གཉིས་པ་གླེང་འོང་། ད་འོ་ན་ཆོས་ཀྱི་བདག་མེད་རྫོགས་པར་རྟོགས་པ། ཆོས་ཀྱི་བདག་མེད་རྫོགས་པར་བསྟན་རྟོགས་པ་ཟེར་ན་ཡང་མིན་ན་རྫོགས་པར་བསྟན་པ་ཟེར་ན་ཡང་མིན་ན་ཆོས་ཀྱི་བདག་མེད་ཚང་བར་བསྟན་པ་ཟེར་ག་འདྲ་ཞིག་ལབ་དགོས་རེད། མདོར་ཚུད་པ་ཙམ་གྱིས་རྟོགས་པ་ཟེར་ག་འདྲ་ཞིག་ལབ་དགོས། ད་འདི་ལ་མར་གསུངས་ཡོང་གི་འདུག་བ། ན་ཐེག་པ་ཆེ་ཆུང་གི་མདུན་དུ་ཆོས་ཀྱི་བདག་མེད་རྫོགས་པར་སྟོན་མི་སྟོན་དང་། དེ་གཉིས་ཀྱི་ནང་དུའང་ཆོས་ཀྱི་བདག་མེད་རྫོགས་པར་དགོངས་མི་དགོངས། ཨ་ནི་ག་རེ་ཟེར་སོང་། སློབ་དཔོན་འདི་གིས་དཔལ་ལྡན་ཟླ་བ་འདི་གིས་བཤད་པའི་དོན་གང་ཡིན་སྙམ་ན། ད་སློབ་དཔོན་འདི་ཟེར་ན་མི་འདུག་ད་སློབ་དཔོན་ཀླུ་སྒྲུབ། ད་གིན་ང་ཚོ་འཇིག་རྟེན་ལས་འདས་པའི་བསྟོད་པ་ཡིན་པ། དེ་དོན་དག་ག་རེ་རེད་ཟེར་ན། སློབ་དཔོན་འདི་ཟེར་ཀླུ་སྒྲུབ་ཡིན་ས་རེད། དེ་གི་འཇིག་རྟེན་ལས་འདས་པའི་བསྟོད་པ་ན་གསུངས་པའི་དོན་དག་ག་རེ་རེད་ཟེར་ན། དེ་ནི་ཐེག་ཆེན་པ་ལ་ཤེས་བྱ་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ལ། ཉན་རང་ལ་དེ་མེད་པར་ཤེས་བྱ་ཤུགས་གཅིག་པ་འགའ་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ཅེས་པ་ནི་གཏན་མ་ཡིན་ཏེ། ད་ད་གིན་ང་ཚོ་དེ་ཆོས་ཀྱི་བདག་མེད་རྫོགས་པར་རྟོགས་པ་ཡོད། ཆོས་ཀྱི་བདག་མེད་ཚང་བར་རྟོགས་པ་བསྟན་པ་ཡོད་ཟེར་ཏེ། ཤེས་བྱ་གཅིག་ཁེགས་ནས་ཆོས་ཅན་གཅིག་ཁེགས་ནས། ཆོས་ཐམས་ད་ཆོས་ཅན་གཅིག་ཁེགས་ནས་ཆོས་ག་འདྲ་ཅིག་སྟེང་གི་ཆོས་ཉིད་དེ་ཐེག་ཆེན་པ་གིས་རྟོགས་ཀྱི་རེད། ཐེག་དམན་གྱིས་ཆོས་འགའ་ཤས་ཅིག་གིས་མ་ནི་ཆོས་ཐམས་ཅད་དེ་སྟོང་ཉིད་རྟོགས་ཀྱི་མ་རེད་ཟེར། སྟོང་ཉིད་ལ་ཡང་གྲངས་ཀ་འདྲ་མ་ཟད་བརྒྱབ་ནས། སྟོང་ཉིད་ཆ་ཚང་ཐེག་ཆེན་གྱིས་རྟོགས་ཀྱི་རེད། སྟོང་ཉིད་ཆ་ཚང་ཐེག་དམན་གྱིས་རྟོགས་ཐུབ་ཀྱི་མ་རེད། སྟོང་ཉིད་ཁ་ཤས་ཅིག་མ་གཏོགས་ཐེག་དམན་གྱིས་རྟོགས་ཐུབ་ཀྱི་མ་རེད། དེ་འདྲའི་གི་ཁྱད་པར་འབྱེད་ཡ་རེད་པས་ཟེར་ན། དེ་མ་རེད། བྱས་ན་ང་ཚོ་ཆོས་ཀྱི་བདག་མེད་རྫོགས་པར་རྟོགས་ཀྱི་རེད་ཟེར་ན་ཆོས་ཀྱི་བདག་མེད་ཚང་མ་རྟོགས་ཀྱི་རེད་ཟེར། ཚང་མ་ཟེར་ཡ་གྲངས་ལ་སྐད་ཆ་བཤད་ནས་རེད་ཟེར་སོང་། དེ་འདྲའི་སྐད་ཆ་རེད་པས་ཟེར་ན་མ་རེད། མང་ཉུང་སྐད་ཆ་མ་རེད་ཟེར་ཏེ། བྱས་ན་དེ་ཕྱོགས་འགའ་ཆོས་ཀྱི་ཉན་རང་ལ་ཆོས་ཀྱི་བདག་མེད་ཕྱོགས་འགའ་བ་རྟོགས་པ་རེད་མ་གཏོགས་ཆ་ཚང་རྟོགས་ཐུབ་ཀྱི་མ་རེད། ཐེག་ཆེན་པ་གིས་ཤེས་བྱ་ཐམས་ཅད་དུ་ཆོས་ཀྱི་བདག་མེད་རྟོགས་ཀྱི་རེད། འོ་དེ་འདྲའི་སྐད་ཆ་རེད་པས་ཟེར་ན་མ་རེད། གཏན་མིན་ཏེ། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རིགས་པ་ཡག་ཤོས་འདི་རེད། གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་ཞིག་བྱུང་ན། དེ་ནི་གཞི་གཞན་ལ་ཡང་བདེན་པར་ཡོད་མེད་དཔྱོད་པར་ཞུགས་པ་ན། ཨ་ནི་རིགས་པ་སྔ་མ་ལ་བརྟེན་ནས་བདེན་མེད་རྟོགས་ནུས་པའི་ཕྱིར་ཏེ་ཟེར་ཏེ། གང་གི་གཞི་དེ་དེའི་ངོ་དེ་བཞིན་དུ་མཐོང་ཟེར་རོ། གཞི་གཅིག་གི་སྟེང་ཆོས་ཀྱི་བདག་མེད་རྟོགས་ཚར་དུས། ཆོས་ཐམས་ཅད་བདག་མེད་པ་རྟོགས་ཐུབ་ཀྱི་ཡོད་རོ། རྟོགས་ཐུབ་མ་ཐུབ་སྐད་ཆ་མ་རེད། ཅེས་དེ་གི་ཤུགས་ཀྱིས་དྲན་པ་ཙམ་གྱིས་ཁོ་གཏན་ཚིགས་སོགས་པ་བཀོད་མི་དགོས་པ་བྱས་ནས་སྔ་མའི་ཤུགས་ཀྱིས་དྲན་པ་རྟོགས་ནུས་པ་ཡིན་སོང་། ང་ཚོ་ཕར་ཕྱིན་གཞུང་ཚད་ག་ཐོག་ལ་ཡོད་བ། ངོ་རྟོགས་ཐུབ་ཀྱི་དེ་སྐད་ཆ་མ་རེད། འོ་དེ་ལབ་པ་ཞིག་བྱས་ཙང་ཉན་རང་དཔེར་ན་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ། རང་རྒྱལ་གྱི་མཐོང་ལམ་བར་ཆད་མེད་ལམ་གྱིས་ཆོས་ཐམས་ཅད་སྟོང་ཉིད་རྟོགས་དགོས་རེད། ཅེས་གསུངས་པ། འོ་ན་དེ་རེད། དེ་གཅིག་བྱས། དབུ་མ་པ་འདོད་པ་ཁ་ཅིག་གིས་དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས། བདེན་སྟོང་བདེན་གྲུབ་ཏུ་འདོད་པ་དང་གཅིག་བྱས། ད་འདི་ཚོ་འགྲིག་གི་འདུག་ཁ་ཅིག་གིས་ཆོས་ཉིད་གྲུབ་པ་རང་དབང་གྲུབ་པར་འདོད་པ་ནི་འདོད་པས། སྔ་མ་ནས་བཟུང་སྟེ་དབུ་མ་པ་ཁ་ཅིག་གིས་དེ་བདེན་ཚད་ལེགས་པར་མ་ཟིན་པའི་རགས་པ་གཅིག་ལ་མ་ཁེགས་པའི་འདོད་པའི་སྐྱོན་དུ་སྣང་ལ། དབུ་མ་པ་ཁ་ཅིག་ག་ལ་སོགས་དངོས་པོ་བདེན་གྲུབ་ཁེགས་པའི་ལུགས་སུ་བྱས་ནས་བདེན་སྟོང་བདེན་གྲུབ་འདོད་ཡ་ཅིག་འདུག་བ། དེ་ཡང་ནི་བདེན་ཚད་ལེགས་པར་མ་ཟིན་པའི་གི་རགས་པ་གཅིག་ལ་ཡང་མ་ཁེགས་པའི་གི་འདོད་པའི་སྐྱོན་དུ་སྣང་ལ། དེ་གཅིག་བྱས། ཕྱི་མ་ནས་ཟེར་དུས་ཁ་ཅིག་ཆོས་ཉིད་གྲུབ་པ་རང་དབང་འདོད་ཡ་ཅིག་འདུག་བ། དེ་ག་རེ་རེད་ཟེར་དུས་དངོས་པོ་བདེན་པར་གྲུབ་པ་བཀག་པར་རློམ་ཡང་། ཚད་མས་ཁེགས་པ་མི་སྣང་གི། དངོས་པོ་ལ་ལྐོག་འདོད་ཀྱི་ལྟ་བ་བཟློག་པས་དེ་དག་གིས་མ་ངེས་པ་མེད་དོ། བྱས་ཙང་དངོས་པོ་བདེན་པ་བཀག་པར་རློམ་ཡང་། ཚད་མས་ཁེགས་པ་མི་སྣང་གི། ཚད་མས་ཁེགས་པ་མི་སྣང་གི། དངོས་པོ་ལ་ལྐོག་འདོད་ཀྱི་ལྟ་བ་བཟློག་པས་ཟེར་ཏེ། བྱས་ཙང་ཆོས་ཐམས་ཅད་མེད་པར་བལྟ་འགྲོ་ཡ་ཅིག་འདུག་བ། དངོས་པོ་བདེན་པར་གྲུབ་པ་བཀག་ནས་བཀག་ཡོང་དུས་ག་རེ་ཟེར་སོང་། ཡ། ཚད་མས་ཁེགས་པར་མི་སྣང་གི། དངོས་པོ་ལ་ལྐོག་འདོད་ཀྱི་ལྟ་བ་བཟློག་པས་ཟེར་ཏེ་དངོས་པོ་མེད་པར་ལྟ་བ། མེད་པར་ལྟ་བ་ཟེར་ཏེ། བཟློག་པས་དེ་དག་གིས་མ་ངེས་པ་མེད་དོ། དེས་ན་ཐེག་ཆེན་པས་ནི་རྩ་ཤེ་ལས་གསུངས་པ་བཞིན་དུ་གཞི་གཅིག་ལ་ད་ལྟ་གི་ང་ཚོ་རྒྱས་པར་སྟོན་པ་ཟེར་ཡ་དེ་རེད། རྒྱས་པར་ཚང་བར་སྟོན་པ་ཟེར་ཡ་དེ་གཞི་གཅིག་ལ་བདེན་མེད་དུ་སྒྲུབ་པ་ལ་ཡང་སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་མཐའ་ཡས་པར་སྒྲུབ་པ། ད་གིན་ང་ཚོ་ཕུང་པོ་ཆོས་ཅན། རང་བཞིན་གྱིས་མེད་དེ། མཐའ་བཞི་ལས་མི་སྐྱེ་བའི་ཕྱིར། མཐའ་བདུན་ལས་མི་སྐྱེ་བའི་ཕྱིར། མཐའ་བཞི་གི་རིགས་པ། མཐའ་བདུན་གྱི་རིགས་པ། ཨ་ནི་ད་ག་ནང་བཞིན་ཡོད་མེད་ཕྱི་མ་གི་རིགས་པ། རྟེན་འབྲེལ་གྱི་རིགས་པ། འོ་དེ་གཞི་གཅིག་ལ་ཡང་རིགས་པའི་སྒོ་མི་འདྲ་བ་ག་རེ་ཟེར་སོང་། མཐའ་ཡས་པའི་གི་སྒྲུབ་པས། དེ་ཁོ་ན་ཉིད་མཐའ་ཡས་པའི་གི་དོན་སྒྲུབ་པ་ཡིན་སོང་ཙང་དེ་ཁོ་ན་ཉིད་ལ་བློ་ཁ་ཤིན་ཏུ་རྒྱས་པར་འགྱུར་ལ། རེད་སོང་། ཧ་མ་དེར་མི་བྱེད་པས་དེ་ཁོ་ན་ཉིད་བློ་རྒྱས་པ་མིན་པས། ཞེས་དང་ཉན་རང་རྣམས་གཅིག་གིས། གཞི་གཅིག་གི་སྟེང་དུ་བདེན་མེད་སྒྲུབ་པ་དེ་ཡང་བདེན་མེད་རིགས་པའི་རྣམ་གྲངས་མང་པོ་སྐོར་ར་བརྒྱབ་ནས་མ་གྲུབ་པ་ཅིག་གྲུབ་མེད་པ་ཡིན་སོང་ཙང་ག་རེ་ཆགས་སོང་། བློ་རྒྱས་པ་མེད་པས། ཞེས་དང་དེ་ཡིན་སོང་ཙང་། ཐེག་ཆེན་དང་ཐེག་དམན་ལ་ཡང་། རྒྱས་བསྡུས་དང་བདག་མེད་རྫོགས། བདག་མེད་བསྒོམ་པ་ཡང་རྫོགས་མ་རྫོགས་གསུངས་སོ། དེ་ལྟར་འོང་ཡང་ད་གནད་འགག་ཐུག་ས་ག་པར་ཐུག་འགྲོ་རེད་ཟེར་ཏེ་འོང་བ་ན་ཉན་རང་རྣམས་ནི་ཉོན་མོངས་ཙམ་སྤང་བ་ལ་ཡང་ལྷུར་ལེན་པ་ཆགས་བསྡད་ཡོད་རེད་ཟེར་ན་དེ་ཡིན་སོང་ན་ཆོས་ཀྱི་བདག་མེད་རྫོགས་པ་སྒོམ་དགོས་མ་རེད། དེ་ལ་ནི་དེ་ཁོ་ན་ཉིད་ཀྱི་དོན་མདོར་བསྡུས་པ་དེ་ཙམ་ཞིག་རྟོགས་ཐུབ་ཀྱི་ཡོད་རེད་བ། ཆོག་གི་ཡོད་རེད་བ་ཟེར་ན་དེ་ཡིན་དུས་འགྲེལ་པའི་ནང་མཐའ་ཡས་པ་གི་རྟོགས་དགོས་ཡ་ཡོད་མ་རེད། ཐེག་ཆེན་པ་གིས་ཤེས་སྒྲིབ་སྤོང་བ་ལྷུར་ལེན་གྱི་ཡོད་པ་སོང་ཙང་ཤེས་སྒྲིབ་སྤོང་བ་ལ་ཡ་བྱས་ཙང་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་སོགས་དགོས་ཀྱི་ཡོད་སོང་ཙང་། དེ་ཁོ་ན་ཉིད་ལ་ཡང་ཤེས་རབ་ཆེ་བ་ཟེར་དུས་ཤེས་རབ་རྒྱས་པ་བྱས་ཙང་བློ་ཤིན་ཏུ་རྒྱས་པ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ན་ཆོས་ཅན་གཅིག་གི་སྟེང་དུ་རང་བཞིན་མེད་པ་གཏན་ལ་འབེབས་ཡོང་དུས་ཡང་རིགས་པའི་རྣམ་གྲངས་དུ་མ་གི་ཐོག་ནས་ཨ་ནི་གཏན་ལ་འབེབས་ནས་རྟོགས་པ་ཡིན་སོང་ཙང་ག་རེ་ཆགས་སོང་། འོ་འདུག་ཟེར་དུས་ཐེག་ཆེན་པ་གིས་སྟོང་ཉིད་བསྒོམ་པ་དེ་ཨ་ནི་ག་རེ་རྫོགས་པར་བསྒོམ་པ་དང་། སྟོང་ཉིད་རྟོགས་པ་དེ་ཡང་ག་རེ་ཟེར་སོང་། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པ། སྟོང་ཉིད་བསྟན་པ་དེ་ཡང་ཚང་བར་བསྟན་པ། འོ་དེ་ཁྱད་པར་དེ་རེད། དེ་གསུངས་ཡོང་གི་འདུག་བ།